ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ཧེ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ཧེ་ད་ཕྱི་ཟླ་5པའི་ཚེས་30ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་འདི་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ཧེ་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་རེད་སོང་ཙང་ད་དེ་ཡང་ད་ག་ཟེར་དེ་ཧེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ནས། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ཧེ་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་28དང་9ནང་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའོ་ད་ཅིག་གན་རྒྱ་བཟོ་འདྲ་ཅིག་བཞག་ཐུབ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨམ། ད་དེ་དཔེར་ན་ད་གང་ལྟར་མཐའ་མ་གི་ལས་ཀ་བྱེད་རོགས་ད་དེ་ཧེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁའོ་ད་ཅིག་མཚན་རྟགས་བརྒྱབ་པའི་ཙམ་ཞིག་མ་གཏོགས་ཨ་ནི་ག་ལ་གང་འཚམ་ད་ཅིག་མཐའ་མ་གི་གང་ལྟར་བས་དེ་གན་རྒྱ་བཟོ་འདྲ་བཞག་ཐུབ་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་ཡིན་ན་དེ་འདྲའི་གནས་ཚུལ་ཐོན་གྱི་ཡོད་བ་ནས་ད་ག་ཟེར་དེ་ད་དེ་ད་མཐའ་མ་གང་ལྟར་གན་རྒྱ་སོགས་དང་འབྲེལ་བའི་ཐོག་ནས་ཡང་ད་ཁ་སང་ཚེས་ག་ཟེར་དེ་29གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཌོ་ནལ་ཁྲོམ་ཁོ་རང་འདིར་ད་ཅིག་རྒྱབ་ལོགས་ལ་དེར་ད་ལམ་སྟོན་བྱེད་མཁན་གང་ལྟར་མི་ཚོ་དང་ཅིག་འཛོམས་བྱས་དེ་འདྲའི་གང་ལྟར་བས་ད་ཛ་དྲག་གི་ཚོགས་འདུ་ཅིག་ཚོགས་འདུག་བ། དཔེར་ན་དེ་ཛ་དྲག་གི་ཚོགས་འདུ་ཚོགས་ས་ད་དེ་ད་ཨ་རི་གི་དེ་ད་ཅིག་ཆབ་སྲིད་དང་བདེ་སྲུང་དང་འབྲེལ་བ་ཡོད་དེ་འདྲའི་གང་ལྟར་བས་ཐག་གཅོད་བྱེད་སའི་གང་ལྟར་ད་ཁང་པ་ཞིག་འདུག་བ། དམིགས་བསལ་ཁང་པ་དཔེར་ན་དེའི་ཁང་པ་མིང་ལ་སི་ཅུ་ཨེ་ཤན་རུམ་འདྲ་བོ་ཅིག་ལབ་འདུག་ད་དེ་ཁང་པ་ནང་གང་ལྟར་ཁོང་ཚོ་འཛོམས་བྱས་དེ་འདྲའི་གང་ལྟར་བས་ད་ཅིག་གྲོས་བསྡུར་བྱས། ད་དེ་ད་གྲོས་བསྡུར་དེ་བྱས་ཚར་རེ་རྗེས་ནས་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཁ་སང་དང་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གན་རྒྱ་ཅིག་བཞག་ཐུབ་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་ལ་ཕར་འགོ་ནས་ཁའོ་ད་ཅིག་ཆ་རྐྱེན་བཟོ་འདྲ་ཅིག་ག་རེ་སྟེར་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ག་ཟེར་ད་གང་ལྟར་ཁ་སང་དུ་གན་རྒྱ་ཅིག་བཞག་ག་ནང་ད་ག་ཨ་ནི་ཨི་རན་གྱི་ངོས་ནས་ད་དང་པོ་དེ་ལ་ག་ཟེར་དེ་ད་གང་ལྟར་མ་འོངས་པ་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བཟོ་ཡ་མིན་པ་དེ་གང་ལྟར་ཁས་ལེན་བྱས་རོ། ཨ་ནི་དེ་གི་མཉམ་དུ་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་སི་ཊྲེཊ་ཨོཕ་ཧོར་མུ་ཛི་དེ་སྒོ་ཕྱེ་རོ། ཨ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ད་ད་ལྟ་བར་དུ་ཨི་རན་གྱི་ངོས་ནས་ཨ་ནི་རྡུལ་ཕྲན་དང་འབྲེལ་བ་རྒྱུ་དེ་འདྲའི་རྫས་ཤིག་བསགས་རོ། ད་དེ་གི་རྫས་དེ་གང་ལྟར་གཙང་མ་བཟོ་ཡ་སྒང་ལ་ད་ཨ་རི་དང་ཨ་ནི་ད་ཅིག་རྡུལ་ཕྲན་གྱི་ལས་གཞི་ཚོ་སྒང་ལ་གང་ལྟར་བས་ལྟ་མཁན་དེ་རེད། ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཚོགས་པའོ། ད་དེ་གི་ཚོགས་པ་དེ་གཉིས་མཉམ་དུ་གང་ལྟར་བས་གཙང་མ་བཟོ་ཡ་སྒང་ལ་ཨ་ནི་ཨི་རན་གྱི་རྒྱབ་སྐྱོར་བྱས་ན་ཨ་ནི་དེའི་སྐབས་སུ་གཞི་ནས་ད་ཅིག་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ད་འདི་དེ་འདྲ་གན་རྒྱ་དེ་ལ་མཚན་རྟགས་ཅིག་རྒྱག་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཡང་ད་ཨི་རན་ངོས་ནས་ཚུར་ཨ་རི་ལ་སྟོན་རྒྱུ་དེ་རེད། ད་ཅིག་ཆ་རྐྱེན་ཡིན་ན་མེད་ན་ད་ད་ལྟའི་ཆ་ལ་ཨ་རིའི་ཚོང་དམག་ངོས་ནས་ཨ་ནི་ཨི་རན་གྱི་ཚོང་ལམ་ཚོ་བཀག་ཡོད་རེད། ད་འདི་ཚོང་ལམ་ཚོ་ཚང་མ་གང་ལྟར་སངས་དགོས་སངས་དགོས་ལ་དེ་འདྲའི་གང་ལྟར་བས་ཡང་ཅིག་ཆ་རྐྱེན་ལ་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས་བྱས། འོ་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ཁ་སང་ཚེས་28དང་9ནང་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ད་ཅིག་མཐའ་མའི་གི་གན་རྒྱ་ཅིག་བཞག་ཐུབ་པ་ལ་ཡ་ལ་ཁ་ཙམ་ཞིག་མ་གཏོགས་ད་ངའི་གནས་ཚུལ་དེ་འདྲ་ཅིག་ད་རུང་ཡང་བྱུང་མེད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ད་ཅིག་གྲོས་བསྡུར་སོགས་བྱེད་པའི་སྐབས་སུ་ད་གང་ལྟར་ཁ་སང་སྔོན་མ་དང་མ་འདྲ་བ་གང་ལྟར་ཕྱོགས་གཉིས་ཀ་ངོས་ནས་ད་ཅིག་གང་ལྟར་གུ་ཡངས་ཀྱི་བསམ་བློ་སོགས་བཏང་བྱས་ཨ་ནི་གནད་དོན་མང་པོ་སྒང་ལ་ད་ཅིག་ཁས་ལེན་བྱས་ཡིན་ནའང་རེད། ཡང་མ་གང་ལྟར་བས་ད་ཅིག་ཐག་གཅོད་སོགས་བྱེད་ཀྱི་ཡོད་གནས་སྟངས་རེད་འདུག་ཡིན་རེད་འདུག་དེ་ཡིན་ན་གང་ལྟར་མཐའ་མ་གི་གན་རྒྱ་མཐའ་མ་གི་གང་ལྟར་བས་དཀའ་ངལ་སེལ་དུ་ད་རུང་ཅིག་གལ་ཏེ་གལ་ཐུབ་མེད་ཡོད་ད་གནས་སྟངས་དེ་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་གནས་ཚུལ་ཁ་ཤས་ལ་སྐབས་སུ་ད་སྲིད་འཛིན་ཁྲོམ་གྱི་མཚན་རྟགས་རྒྱག་ཡ་ཙམ་ཞིག་མ་གཏོགས་དེ་ཚར་ལབ་ཀྱི་ཡོད་རེད་བ། ད་ཡང་དེ་ལབ་ཀྱིན་ལ་ཡང་སྲིད་འཛིན་ཁྲོམ་འགོ་ནས་པ་ཨི་རན་ལ་ཆ་རྐྱེན་དུ་བསྟན་པའི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ཡོང་ག་ད་མཐའ་མ་གི་གན་རྒྱ་སུ་ནང་ནི་ཆ་རྐྱེན་ཁ་ཤས་ལ་ད་རུང་ཨི་རན་གྱིས་ཁས་ལེན་བྱས་མེད་པ་དེ་གསལ་བོ་གསལ་རྐྱང་རེད། གལ་སྲིད་ཁས་ལེན་བྱས་ཡོད་ན་ཁོ་མཚན་རྟགས་རྒྱག་ཡ་ཙམ་ཞིག་མ་གཏོགས་ག་རེ་བྱས་ནས་འགོ་ནས་ཕར་ད་ཡང་ཆ་རྐྱེན་བསྟན་ཏེ་འགོ་ནས་རེ་སྐུལ་དེ་འདྲ་ཞུ་རོགས། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་ཁོ་ད་ག་ཅིག་ཅིག་ཐམ་ག་ལ་གང་འཚམ་བས་ད་ཅིག་ཡག་པོ་འདྲ་ཅིག་བྱུང་ཡ་ཙམ་ཞིག་མ་གཏོགས་གང་ལྟར་ད་རུང་ཡང་གང་ལྟར་ད་མཐའ་མ་གང་ལྟར་དཀའ་ངལ་ཟེར་ད་རུང་ཡང་སེལ་ཐུབ་མེད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་སྲིད་འཛིན་ཁྲོམ་གྱི་དེ་འདྲའི་གང་ལྟར་བས་ཆ་རྐྱེན་བསྟན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་གྱི་ཆ་རྐྱེན་བསྟན་སོང་གང་ལ་ནི་ཨི་རན་ངོས་ནས་ད་རྣམ་འགྱུར་སོགས་ཡག་པོ་ཞིག་རྒྱུན་ནས་བསྟན་གྱི་མི་འདུག་བ། ད་དེ་དཔེར་ན་ད་ལྟ་སྲིད་འཛིན་ཁྲོམ་གྱི་ཆ་རྐྱེན་ག་རེ་འདུག་ད་དེ་གང་ལྟར་ད་ད་ལྟ་མཐའ་མ་གི་གང་ལྟར་གན་རྒྱ་སོགས་ནང་ལ་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་མི་བཟོ་བ་ཡིན་ནའང་རེད། ཡང་མིན་རྡུལ་ཕྲན་གྱི་རྫས་སོགས་སྒང་ལ་གང་ལྟར་ཨ་རི་གི་ཆ་རྐྱེན་བསྟན་ཡོང་གི་འདུག་བ། རེད་བ། ད་ཨི་རན་གྱི་ག་ལ་ཟེར་ན་ད་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡིན་ནའང་རེད། ཡང་མིན་ན་མཐའ་མའི་གང་ལྟར་བས་གན་རྒྱ་སོགས་ག་རེ་མོ་ག་རེ་བཞག་གི་ཡོད་རེད། དེ་ཚོ་ཚང་མ་ད་ད་ལྟ་རང་གི་ད་ཅིག་དམག་འཁྲུག་དེ་མཇུག་སྒྲིལ་ཙམ་ཞིག་མ་གཏོགས་རྡུལ་ཕྲན་གྱི་ལས་གཞི་དང་རྡུལ་ཕྲན་མཚོན་ཆ་ག་ད་ལྟའི་ཆར་གྲོས་བསྡུར་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་ལབ་རེད། ད་དེ་ལྟོ་ད་དེ་གང་ལྟར་གྲོས་བསྡུར་དེ་ད་ལྟ་གཞི་ནས་བྱེད་ལ་ད་ད་ལྟ་ཚེ་ལ་གྲོས་བསྡུར་བྱེད་ཀྱི་དམིགས་ཡུལ་གཙོ་བོ་ད་དེ་དང་པོ་དེ་ལ་དམག་འཁྲུག་དེ་ཁྱོན་ཡོངས་ནས་མཇུག་སྒྲིལ་སོང་། འོ་དེ་མཇུག་སྒྲིལ་ཚར་ནས་གཞི་ནས་རྡུལ་ཕྲན་མཚོན་ཆ་སྒང་ལ་སྐད་ཆ་བཤད་མ་ད་ལྟ་ཚེ་ལ་ ད་ལྟ་སུ་ལ་གྲོས་བསྡུར་སྐོར་བྱེད་ཀྱི་མེད་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ཆ་རྐྱེན་དེ་ཁོ་ཚོ་གི་ལས་སླ་པོ་ཁས་ལེན་བྱས་རེད་མི་འདུག་བ། ཨ་ནི་ཨི་རན་ཁ་ཟེར་གྱི་གཞུང་གི་མགྲིན་ཚབ་པ་གི་ནས་དེ་འདྲའི་ལན་རྒྱག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་ཆེད་དཔོན་གསར་པ་ད་ལྟ་མོ་ཇ་ཏའོ་ཁ་མི་ནེ་གི་རྒྱལ་པོ་ལ་ལམ་སྟོན་བྱེད་མཁན་དེ་ངོས་ནས་ཨ་ནི་ཡང་ཚུར་སྲིད་འཛིན་ཊམ་ལ་ཁ་བ་ད་ཅིག་སྐྱོན་འཛུགས་བཟོ་འདྲ་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཁ་སང་ཚེས་28་དང་9་ཙམ་ནང་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་གན་རྒྱ་ཅིག་བཞག་ཐུབ་ཡོད་དེ་འདྲའི་ག་ད་ཕའི་གནས་ཚུལ་དེ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནས་ཡང་སྲིད་འཛིན་ཊམ་ངོས་ནས་ཨི་རན་ལ་ཕར་འགོ་ནས་ག་ད་ཆ་རྐྱེན་བཟོ་འདྲ་བཏིང་འདུག་འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ད་དོ་དོ་ག་ད་ད་ཅིག་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ག་ད་ཕའི་ན་ད་ཆུ་ལེན་མཁན་ཡིན་ན་རེད། ག་ད་ཕ་གི་ན་ཁ་ལ་ད་ཅིག་གང་ལྟར་ད་སྐད་ཆ་ཐད་ཀར་ཤོད་ན་ཇབ་རྒྱག་མཁན་དེ་ཨ་རི་ཡང་མིན་ན་ག་ད་མགོ་སྐོར་བཏང་མཁན་དེ་ཨ་རི་རེད་ཤག་ད་ད་ལྟ་བར་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་སོགས་མང་པོ་བྱས་སོང་ནང་ལོགས་ག་ད་ཨ་རི་ངོས་ནས་ཨི་རན་ལ་ཚུར་མགོ་སྐོར་མང་པོ་བཏང་སོང་ལབ་ཀྱི་རེད། འོ་ད་དེ་ནང་ལྟ་ཡང་ད་ལྟ་ཁ་སང་ཚེས་28་9་གི་ཅིག་གྲོས་ཆོད་བཞག་ཡ་དེ་ཚོ་རེད། དེ་ཙམ་མ་ཡིན་པ་ག་ད་ད་དེ་མདང་དགོང་དུ་ག་ད་ཨི་རན་ཆ་རྐྱེན་བསྟན་དེ་ཚོ་ཡང་ཡང་བསྐྱར་རྦད་དེ་གང་ད་ཚུར་ཨི་རན་མགོ་སྐོར་བཏང་རྒྱུ་དང་ཡང་མ་གང་ད་གང་ད་ད་ཅིག་ཁྲམ་པ་གི་ལས་ཀ་བྱེད་སྟངས་རེད་ལབ་དེ་འདྲའི་གང་ད་ཕའི་སྐྱོན་འཛུགས་དེ་འདྲ་ཅིག་བྱེད་བསྡད་འདུག་འོ་དེ་འདྲ་སོང་ཙང་གང་ད་ད་སྤྱིར་བཏང་ད་ལྟ་ཚན་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཞེ་པོ་བྱེད་ཀྱི་ཡོད་གནས་སྟངས་དེ་ཙམ་མ་ཡིན་པ་གན་རྒྱ་ཞིག་བཞག་ཐུབ་ཀྱི་ཡོད་ད་གནས་སྟངས་འདྲ་བོ་རེད་ཤག་དེ་ཡིན་ན་ཡང་གང་ད་ལས་སླ་པོ་ལ་ད་རུང་ཅིག་བྱེད་ཐུབ་པའི་ཏིག་གང་ད་ལས་སླ་པོ་ལ་ཁོ་ད་རུང་དཀའ་ངལ་སེལ་ཏིག་ད་ཁག་པོ་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་ངོས་ནས་ཚུར་གང་ད་ཨ་རི་ལ་ད་ཅིག་རྣམ་འགྱུར་སུ་ར་ཡག་པོ་མ་བསྟན་ནང་ད་གི་ཨ་ནི་ཨ་རི་ངོས་ནས་ཕར་གང་ད་ད་ཅིག་རྫིག་པོ་འདྲ་བོ་ཅིག་བཤད་ཀྱི་འདུག་བ། ད་དེ་ག་རེ་ཟེར་ན་ད་དེ་ད་ཁ་སང་ཚེས་29་གི་ཉིན་ཚོ་ལ་ཨ་ནི་ཨ་རི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་པ་དེ་དེ་གྲོས་བསྡུར་བྱེད་དམིགས་ཡུལ་དེ་གང་ལྟར་ཁོ་གཉིས་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་ཡམ་གང་ལྟར་ཁོ་གཉིས་བར་ལ་གན་རྒྱ་བཟོ་རེ་བཞག་ཐུབ་པའི་དེ་འདྲའི་གང་ལྟར་དམིགས་ཡུལ་ལ་བརྟེན་བྱས་གྲོས་བསྡུར་བྱེད་ཀྱི་ཡོད་རེད་བ། དེ་ལ་དེ་འདྲའི་གྲོས་བསྡུར་བྱེད་ཀྱི་ཡོད་བ་ཡང་དེ་བས་གྲོས་བསྡུར་བྱས་དེ་གི་ཁྲིད་ནས་ཡང་བས་དེ་ཨ་རི་ཞེ་པོ་ཅིག་བྲེལ་བ་ལངས་ཀྱི་ཡོད་བ་ཡམ་གང་ལྟར་ཨ་རི་གང་ལྟར་ད་ཅིག་བས་དེ་ཞེ་པོ་ཅིག་འཚབ་འཚབ་དེ་འདྲ་གས་བྱེད་ཀྱི་མི་འདུག་ཟེར། མདོར་བསྡུས་བཤད་ན་སྲིད་འཛིན་ཊམ་འདྲ་ལ་ཆ་མཚོན་པ་ནི་ད་ལྟའི་ཆ་ལ་བས་དེ་གྲོས་བསྡུར་ཅིག་གང་ལྟར་ཅིག་བས་གན་རྒྱ་བཟོ་རེ་བཞག་ག་ལ་ཞེ་པོ་ཅིག་བས་དེ་འདྲ་གི་ད་བྲེལ་བ་དེ་འདྲ་གས་མེད་ཟེར། ག་དེ་བཞག་བཞག་ཡིན་ཟེར། ཨ་ནི་དེ་ཙམ་མ་ཡིན་པ། ཁོ་གན་རྒྱ་དེ་བཞག་མ་བཞག་གི་དེ་ག་དུས་བཞག་མ་བཞག་དེ་གལ་ཆེ་བོ་མ་རེད། དེ་ལས་གལ་ཆེ་དེ་གན་རྒྱ་ཡག་པོ་བཞག་ཐུབ་ཡ་དེ་ཨ་ནི་སྲིད་འཛིན་ཊམ་གྱི་དམིགས་ཡུལ་ཡིན་ན་མིན་ན་དེ་རེད། ཨ་ནི་དེ་འདྲ་སོང་ཙང་ད་གལ་སྲིད་གན་རྒྱ་ཡག་པོ་བཞག་ཐུབ་ཀྱི་མེད་པ་ཡིན་ན་ད་དེ་གན་རྒྱ་དེ་མགྱོགས་པོ་བཞག་ཐུབ་ཡོད་ན་དེ་སྲིད་འཛིན་ཊམ་གྱིས་ཁས་ལེན་གལ་བྱེད་ཀྱི་མ་རེད། འོ་དེ་འདྲ་སོང་ཙང་ད་དུང་གང་ལྟར་ད་ཚེ་ལ་ཨ་ནི་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་བས་དེ་འདྲ་གི་བྲེལ་བ་དེ་འདྲ་གལ་མེད་ད་ལ་ཨ་ནི་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེའི་མཉམ་དུ་ད་ལྟ་ཁོ་རང་ངོས་ནས། ཨི་རན་ལ་ཕར་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་གལ་སྲིད་ཨ་རི་དང་ཨི་རན་གཉིས་བར་ལ་ད་གྲོས་བསྡུར་འདྲ་བོ་བྱས་ཙང་ནི་དཀའ་ངལ་དེ་ད་རུང་སེལ་མ་ཐུབ་པ་ན་དེའི་སྐབས་སུ་ད་གལ་སྲིད་ཨ་རི་གི་སྒོ་ནས་ཨི་རན་ལ་དྲག་རྒོལ་དང་སྒོ་ནས་གང་ལྟར་དམག་སོགས་རྒྱག་དགོས་བྱུང་ན་དེའི་སྐབས་སུ་ཨ་ནི་ཨ་རིའི་དམག་དེ་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན། གྲ་སྒྲིག་གཙང་མ་གཙང་རྐྱང་ཙམ་མ་ཡིན་པ་ད་ད་ལྟ་དེ་ལ་ནི་ཨ་རིའི་དམག་གི་སྟོབས་ཤུགས་དང་གང་ལྟར་དམག་གི་གང་ལྟར་ཅིག་གང་ལྟར་ཐབས་ཇུས་དང་གང་ལྟར་ཁ་སང་མ་དང་མ་འདྲ་རྦད་དེ་ཞེད་སྣང་ཚ་རྦད་དེ་གང་ལྟར་ད་གང་ལྟར་རྦད་དེ་ཞེ་པོ་ཅིག་ཡར་རྒྱས་འགྲོ་ཚར་སོང་། འོ་དེ་འདྲ་སོང་ད་ད་ལྟ་དེ་ལ་གང་ལྟར་ཞི་དྲག་གཉིས་ཆར་གྱི་ཐོག་ནས་གང་ལྟར་གོམ་པ་ག་རེ་རྒྱག་དགོས་བྱུང་ན་གང་ལྟར་རྒྱབ་ཆོག་ཆོག་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་འགྲོ་དེ་འདྲ་དེ་ག་རེ་ཟེར་དེ་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཅིག་བཏང་ཞིང་། དེ་བཞིན་ད་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གང་ལྟར་གྲོས་བསྡུར་བྱས་སོང་འབྲེལ་བའི་དོན་ནི་རྙོག་དྲ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ཨི་ཟི་རལ་དང་ནི་ཧེ་སི་བོ་ལ་གཉིས་བར་གྱི་དམག་འཁྲུག་ཡིན་ནའང་རེད། ཡང་མིན་ན་ཨི་ཟི་རལ་ངོས་ནས་ལེ་བྷ་ནན་ནང་ལ་ཅིག་བཙན་འཛུལ་བྱས་བྱུང་བ། ད་གང་ལྟར་གཏོར་སྐྱོན་བཏང་སྟེ་བཙན་འཛུལ་བྱས་ཡོད། ད་དེ་བས་དེ་ད་མདང་དགོང་དེ་ནང་ལ་ཞེ་པོ་ཅིག་བས་དེ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་གང་ལྟར་ཁ་སང་དུ་ཁ་སང་ཨི་ཟི་རལ་གྱི་སྐུ་ཚབ་དང་ལེ་བྷ་ནན་གཞུང་སྐུ་ཚབ་ཐུག་རྗེས་ཁོ་གཉིས་བར་ལ་དམག་མཚམས་བཞག་ཡ་དེ་འདྲའི་གྲོས་གཞི་ཐེངས་མ་གཉིས་དེ་བཞག་རོགས། ད་དེ་འདྲའི་གྲོས་གཞི་ཐེངས་མ་གཉིས་པ་བཞག་ཡོད་ན་གང་ལྟར་ད་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ལེ་བྷ་ནན་ནང་ལ་ད་ཅིག་གཏོར་སྐྱོན་བཏང་ཡ་དེ་བཞག་ཞུ་བ་དེ་དྲག་གང་ལྟར་ཅིག་བཙན་འཛུལ་བྱས་ཏེ་ཧང་སང་ཞེད་སྣང་ཚ་རུ་བཏང་ཚར་འདུག་བ། ད་ད་ལྟ་ཁ་སང་ཚེས་28་ཙམ་ནས་འགོ་བཙུགས་རྗེས་ད་རྦད་དེ་ལེ་བྷ་ནན་ལྷོ་ཕྱོགས་སུ་ནས་རྦད་དེ་ད་ནམ་རྒྱུན་གྱི་ས་མཚམས་ཐོག་ནས་བརྒལ་ནས་རྦད་དེ་ཨི་ཟི་རལ་དམག་མི་ཡར་འཛུལ་གྱི་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཨི་ཟི་རལ་ཁོ་རང་ཁེར་རྐྱང་གི་ཐོག་ནས་གང་ལྟར་བས་ད་ཅིག་སྲིད་ཇུས་ཤིག་བཏིང་གི་ཡོད་ཡང་གང་ལྟར་བས་ཐབས་ཇུས་ཤིག་བཏིང་གི་ཡོད་ད་གསལ་བོ་གསལ་རྐྱང་རེད་འདུག་ད་འདི་ག་རེ་ཟེར་ན། ད་འདི་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་བས་གྲོས་བསྡུར་བཟོ་འདྲ་བྱེད་སྐབས་སུ་ད་གང་ལྟར་ཨ་རི་ངོས་ནས་ཨི་རན་ལ་ཕར་ཅིག་མ་བཏིང་རང་མ་བཏིང་རང་བཏིང་རང་རེད་འདུག་ད་གང་ལྟར་དམག་མ་ཤོར་སྔོན་གྱི་གྲོས་བསྡུར་བྱེད་སྟངས་དང་མ་འདྲ། ད་ལྟའི་ཆར་གང་ལྟར་ཨ་རི་ཡིན་ན་ཏིས་གང་ལྟར་ཕར་ཨི་རན་ལ་བསྟུན་མཁས་འདྲ་བོ་ཅིག་བྱེད་ཀྱི་འདུག་བ། ད་ད་དུང་ཨི་རན་གྱི་ཆ་རྐྱེན་ཚོ་ལ་བསམ་བློ་བཏང་དགོས་འདུག་འོ་དེ་འདྲ་སོང་ཙང་དེ་བསམ་བློ་བཏང་ཡོད་པའི་སྐབས་སུ་ཨ་ནི་ཨི་རན་གྱི་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་བསྟན་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་གང་ལྟར་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་ལ་དམག་མཚམས་དེ་བཞག་དགོས་ཡོད་ད། ཨ་ནི་ང་ཚོ་གསུམ་བར་གྱི་དམག་མཚམས་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ཨི་ཟི་རལ་དང་ཧེ་སི་བོ་ལ་གཉིས་བར་གྱི་དམག་འཁྲུག་དེ་དང་རྦད་དེ་ཡོངས་སུ་མཚམས་བཞག་དགོས། ད་གང་ལྟར་དམག་འཁྲུག་དེ་ཁྱོན་ཡོངས་ནས་ མཚམས་བཞག་གི་དེ་འདྲའི་ཁོ་ཚོ་ཆ་རྐྱེན་དེར་བརྟེན་བསྡད་འདུག་འོ་དེ་འདྲ་སོང་ཙང་དེ་སྐབས་སུ་གལ་སྲིད་ད་གང་ལྟར་ཨ་རི་ནས་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ཆ་མཚོན་པ་ན་ད་གང་ལྟར་ཕྱོགས་མང་པོ་ནས་དཔེ་གནོན་ཤུགས་ཞེ་པོ་སླེབས་འདུག་ཨ་ནི་དམིགས་སུ་བཀར་ཨ་རི་ནང་ལོགས་ལ་ད་གནོན་ཤུགས་ཞེ་པོ་སླེབས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་ནང་ལ་གྲོས་ཚོགས་འོས་བསྡུ་སླེབས་འགྲོ་ཡོད་སོང་ཙང་ད་དེ་འདྲའི་གང་ལྟར་གནོན་ཤུགས་མང་པོ་ལ་བརྟེན་བྱས་ཨི་རན་གྱི་ཆ་རྐྱེན་ཁ་ཤས་ལ་ཁས་ལེན་བྱེད་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཆ་རྐྱེན་དེ་ཁས་ལེན་མ་བྱས་སྔོན་ལ་ད་ལྟའི་ཆར་ད་ཨི་ཟི་རལ་ངོས་ནས་རྦད་དེ་ཁོ་རང་ལོགས་སུ་བཀར་བྱས་ཕེ་ད་ཅིག་གང་ལྟར་གནས་ཚུལ་ཐག་གཅོད་བྱེད་ཐབས་ཤེས་བྱས་འདུག་བ། རོ་ད་གལ་སྲིད་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་གཞི་འདྲ་བོ་བཞག་བྱས་གང་ལྟར་ཁོ་ཡིན་དཀའ་ངལ་སེལ་འདི་དཀྱིལ་མ་དེ་ནས་ཨི་ཟི་རལ་དང་གང་ལྟར་ཨ་རི་གི་གནོན་ཤུགས་ལ་ཅིག་འགྲོ་དགོས་བྱུང་ན་མཐའ་མ་དེ་ལ་ཨི་ཟི་རལ་གྱོང་རག་ན་དེ་དམིགས་སུ་བཀར་བྱས་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཁོ་རང་ལ་གང་ལྟར་ཕེ་གྱོང་ཞེ་པོ་ཅིག་རག་བསྡད་འདུག་འོ་དེ་འདྲས་ཀྱི་གནད་འགག་ཅིག་ཞིག་བྱས་ད་ད་ལྟའི་ཆར་ཨི་ཟི་རལ་ཁོ་རང་ཁེར་རྐྱང་གི་ཐོག་ནས་གང་ལྟར་ཕ་གི་ནང་ལ་ད་ཅིག་སྲིད་བྱུས་ཤིག་བཏིང་གི་ཡོད་མེད་གང་ལྟར་ཐག་གཅོད་བྱེད་ཀྱི་ཡོད་ད། གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཨི་ཟི་རལ་ངོས་ནས་ད་ཅིག་ལེ་པེ་ནན་ནང་གཏོར་སྐྱོན་བཏང་ཡ་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་ད་ལེ་པེ་ནན་ལྷོ་ཕྱོགས་སུ་བཙན་འཛུལ་བྱས་ཏེ་བས་དེ་རྒྱལ་སྤྱིའི་ཁྲིམས་འགལ་རེད་བ། ད་གང་ལྟར་ད་གཏོར་སྐྱོན་བཏང་དེ་ག་རེ་ཡིན་ན་མིན་ན་གང་ལྟར་ལེ་པེ་ནན་ལྷོ་ནང་འཛུལ་བྱས་ས་ཆ་ས་ཡོད་དུ་བས་དེ་ད་གང་ལྟར་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨི་ཟི་རལ་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་གིས་དེའི་སྒང་ལ་ངོ་རྒོལ་དང་སྐྱོན་བརྗོད་ཞེ་པོ་བྱས་འདུག་ད་དེ་རིང་སྐྱོན་བརྗོད་དང་ངོ་རྒོལ་བྱེད་མཁན་ཅིག་ལ་ད་རུང་གང་ལྟར་ཨི་ཟི་རལ་གྱིས་དེ་བྱེད་ཡ་ད་དེ་གང་ལྟར་ཁོ་ཚོས་གང་ལྟར་ཕེ་ཐབས་ཇུས་གཉིས་པ་བསམ་བློ་གཉིས་པ་ཞིག་བཏང་གི་ཡོད་ད། གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གལ་སྲིད་ད་ལྟ་ཚིག་ལ་གང་ལྟར་དམག་དེ་ཧོབ་དེ་ལ་ད་ཐག་གཅོད་བྱེད་རོགས་ད་གང་ལྟར་ཅིག་གང་ལྟར་འགྱུར་བ་དམིགས་བསལ་བ་ཞེ་པོ་ཅིག་སླེབས་ན་དེའི་སྐབས་སུ་ཨི་ཟི་རལ་ཙམ་མ་ཡིན་པ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཁོ་རང་ཡང་ད་ཞེ་པོ་ཅིག་མྱ་ངན་ཉེན་ཁ་འདུག་ག་རེ་ཟེར་ན་ནེ་ཐན་ཡ་ཧུ་ལ་ཡང་ཁོ་ཡི་དེ་འདྲའི་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་ཡིན་ནའང་རེད། ད་ལྟ་ཡང་མིན་ན་ད་ལྟ་ཨི་ཟི་རལ་གྱི་དེ་ལྟར་རྩ་ཁྲིམས་འགྱུར་བ་བཏང་ཡ་དང་འབྲེལ་བའི་ཐོག་ནས་ཡང་ཁོ་ལ་གང་ལྟར་བས་ཁྲིམས་ཁང་གི་དཀའ་ངལ་མང་པོ་ཡོད་བ། ཨ་ནི་ཁོ་ཁྲིམས་ཁང་ལ་མང་པོ་འགྲོ་དགོས་ཡོད། འོ་དེ་འདྲ་སོང་ཙང་དེ་ཚོ་གང་ལྟར་ཕར་གཡོལ་ཡས་ཀྱི་ཅིག་ཆེད་དུ་གང་ལྟར་ནེ་ཐན་ཡ་ཧུ་གིས་དེ་བྱེད་ཀྱི་ཡོད་ལབ་རེད། ད་དེ་དཔེར་ན་ཆ་བཞག་ན་ནེ་ཐན་ཡ་ཧུ་ལ་གནོན་ཤུགས་ཡོད་དང་མེད་དེ་འདྲ་ཁ་སང་དུ་ཨི་ཟི་རལ་གྱི་དེར་ད་ཅིག་ཕྱོགས་འགལ་ཚོགས་པ་གི་ད་ཕྱོགས་འགལ་ཚོགས་པ་ཚང་མ་འགྲོ་བའི་གང་ལྟར་གོ་སྒྲིག་གལ་ཆེ་ཡོད་ན་མེད་ན་ད་ཡ་ཡི་ལེ་པན་ངོས་ནས་ནེ་ཐན་ཡ་ཧུ་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་ད་གལ་སྲིད་ད་ལྟ་ཚོད་ལ་ཨ་རི་དང་ཨི་རན་གཉིས་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་ད་གན་རྒྱ་ཅིག་བཞག་ཐུབ་པ་ལ་དེ་འདྲའི་གནས་ཚུལ་ཐོན་པའི་སྐབས་སུ་ཁོང་ཚོ་གན་རྒྱ་ཅིག་ཅིག་ཐག་རང་བྱས། ད་དེ་གི་གན་རྒྱ་དེ་རྦད་དེ་ནེ་ཐན་ཡ་ཧུ་འདྲ་བོ་ཡིན་ནའང་རེད། ཕ་ད་ཨི་ཟི་རལ་ཆ་མཚོན་པ་ན་རྦད་དེ་གྱོང་གུན་ཕམ་ཁ་ཞེ་པོ་ཅིག་རེད། འོ་དེ་འདྲ་སོང་ཙང་ད་རྦད་དེ་དེ་འདྲའི་དཀྱིལ་མ་ནས་གང་ལྟར་ད་ཅིག་གང་ལྟར་ཨི་ཟི་རལ་གྱིས་ད་ཨ་རིའི་གནོན་ཤུགས་འོག་ནས་ཅིག་འགྲོ་ཡ་སོང་ལ་ད་གང་ལྟར་ཕལ་ཅིག་མགོ་འདྲ་སྒུར་དགོས་བྱུང་དེ་རྩ་བ་ནས་འགྲིག་མེད་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ལྟའི་ཆར་ནེ་ཐན་ཡ་ཧུ་ལ་དཀའ་ངལ་ཅིག་ཡོད་སོང་ཙང་གང་ལྟར་ཁོ་གིས་ད་གང་ལྟར་ད་སྲིད་འཛིན་སྤྱིར་བཏང་སྲིད་འཛིན་ཁྲོམ་ལ་བརྩི་ཡ་བརྩི་གི་ཡོད་རེད་དེ། ཡིན་ནའི་གང་ལྟར་ཕྱོགས་གཞན་མ་ཅིག་ནས་ཁོ་རང་ད་སྒེར་གྱི་དམིགས་ཡུལ་ཡིན་ནའང་རེད། ཡང་གང་ལྟར་ཨི་ཟི་རལ་དེ་ཚོ་ཚང་མ་ལ་གང་ལྟར་གཞིགས་བྱས་གང་ལྟར་ཕེ་ད་ལེ་པེ་ནན་ན་གང་ལྟར་ཡང་ཅིག་མགོ་ནས་གང་ལྟར་ཕེ་ཅིག་ཁ་ལོ་ད་ཅིག་ཁང་པ་ཞིག་ཁ་ལོ་མགོ་ནས་གང་ལྟར་ཕེ་ཁོ་ཡི་ཅིག་དམག་སོར་རྒྱག་ཡང་དེ་རིང་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཉི་མའི་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་དེ་རིང་ར་དེ་རིང་ད་ལྟ་ཚེས་ད་ལྟ་30་ཉིན་སོགས་ལ་ཏུར་ཀི་གི་དེར་ད་ཅིག་ཏུར་ཀི་གི་དེར་ད་ཅིག་ཕྱི་སྲིད་བཀའ་བློན་དེ་ངོས་ནས་ཨ་ནི་ཡང་བསམ་ཚུལ་སོ་ར་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ད་ལྟ་ད་དཀྱིལ་ཤར་ལ་འོ་རེམ་གང་ལྟར་ཁ་ཆེ་གི་ས་ཁུལ་ནང་ལ་གང་ལྟར་ཕ་གི་ནང་ལ་དཀའ་ངལ་བཟོ་མཁན་ཡིན་ན་མིན་ན་དེ་ད་ཨི་རན་དང་ཨི་ཟི་རལ་ཁོ་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེའི་དཀའ་ངལ་དེ་སེལ་ལ་གང་ལྟར་དང་པོ་གང་ལྟར་ཁོ་གཉིས་ཀྱི་རྙོག་དྲ་དེ་ཚོ་སེལ་ཐུབ་པ་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ཨ་ནི་ད་ཏུར་ཀི་གི་ཁ་ལོ་ད་ཅིག་ཕྱི་སྲིད་བཀའ་བློན་དེ་ངོས་ནས་ཨ་ནི་བསམ་ཚུལ་ཅིག་ག་རེ་བཤད་ཤག་ལབ་ན། ད་ང་དེ་འདི་ལྟར་རུམ་ཆུ་ལེན་ཡིན་པ་ད་ཆུ་དེ་སྐད་རྒྱབ་ས་རེད་རོ། ད་ངས་དང་པོ་ཆུ་དེ་བསད་ཨ་ནི་ངས་མུ་དེ་བཤད་ཤག་རོ། སྐད་ཆ་ད་ང་བཤད་ཚར་འགྲོ་ད་ཡིན་རོ། འོ་ད་གང་ལྟར་ད་བཤད་ཤག་རོ། ད་ཤ་མ་ཞོ་གོ་རེ་མེད་བ། ད་དོ་གང་ལྟར་ཏུར་ཀི་གི་ཕྱི་སྲིད་བཀའ་བློན་སྐད་ཆ་ག་རེ་བཤད་ཤག་ལབ་ན། ད་གལ་སྲིད་ག་རེ་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་པེ་ལི་སི་ཐན་ལབ་རྒྱལ་ཁབ་དེ་གང་ལྟར་སྔོན་མ་1960་རབས་སྟེང་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོབ་ཐང་ཞིག་སྤྲད་འོ། ད་དེ་གང་ལྟར་ངོས་འཛིན་བྱས་ཡོད་ན་དེའི་སྐབས་སུ་ཨི་ཟི་རལ་དེ་ཨ་ནི་གང་ལྟར་ཁ་ཆེ་ཁོ་རང་ས་ཁུལ་ནང་ལ་ཡང་རྒྱལ་ཁབ་ཁ་ཤས་ཀྱི་ཚོགས་པ་ཞིག་འདུག་འོ་ད་དེ་ཚོགས་པ་ནང་ལ་འཛུལ་ན་འགྲིག་གི་རེད། ཨ་ནི་ཨི་ཟི་རལ་ཙམ་མ་ཡིན་པ་ཨ་ནི་ཨི་རན་ཡང་རྗེས་ལ་འཛུལ་ན་འགྲིག་གི་རེད་ལབ་འདི་འདྲའི་གང་ལྟར་བས་ད་ཆ་རྐྱེན་འདྲ་བོ་ཅིག་བསྟན་བྱས། ད་ཡིན་ན་ཨི་ཟི་རལ་གྱིས་དེ་འདྲ་བྱས་དུས་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་འོ་ལགས་སོ། ད་ངས་དང་པོ་འདི་ལ་མཚམས་བཞག་རོགས། ཞྭ་མ་ཡང་ང་དེ་ད་ལྟ་དེ་ཆུ་དེ་སྐད་རྒྱབ་སོང་། དེ་མ་བསད་ན་ཡང་དེ་ཁམས་ས་ཡང་དེ་ག་རེ་ཟེར་མོ་ཊར་ལ་དཀའ་ངལ་ཅིག་འཕྲད་བསྡད་འདུག་འོ་ལགས་སོ། ཨ་ནི་ཡང་དེ་ང་ཚོ་རྗེས་ལ་ག་ལེ་ག་ལེ་བྱ་ཡོང་། ཐུགས་རྗེ་གནང་།